ཨོ་ཀེ། གྲོགས་པོ་ཚོ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་འདི་བྱས་ད་ཀོན་ཊེན་འདི་ནི་ག་འདྲས་ཕབ་ལེན་བྱེད་དགོས་འདུག་ད་ཁ་པར་གསར་པ་འདྲ་བོ་ཅིག་དང་ཡང་མིན་ན་ཀོན་ཊེན་ནང་ལ་བླུགས་མེད་རྒྱུ་གི་ཁ་པར་དེ་འདྲ་ཡིན་པ་ཡིན་ན། ཡང་མིན་ན་ཀོན་ཊེན་འདི་ནི་ཀླད་པ་དེ་རྙིང་པ་འདྲ་བོ་ཆགས་ཅིང་ག་ཡི་འདུག་པ་ཡིན་ན་ཡང་གསར་པ་བླུགས་དགོས་ཀྱི་ཡོད་རེད་བ། དེ་ཙམ་ལ་འདི་ལ་ཡང་ཨ་ནི་ག་འདྲས་ཨ་ནི་ཕབ་ལེན་བྱེད་དགོས་ཡོད་མེད་དེ་ད་ང་ཚོ་རྒྱ་གར་དུ་བ་ལ་དེང་སང་ཀོན་ཊེན་སྒོ་བརྒྱབ་པ་སོང་ཙང་ཨ་ནི་ཕབ་ལེན་བྱས་ཏེ་ཁག་པོ་ཆགས་ཀྱི་འདུག་བ། དེ་ཀོན་ཊེན་མེད་པ་ཡིན་ན་ཨ་ནི་ནང་ད་ཕ་ཡུལ་དུ་བ་ལ་འབྲེལ་བ་བྱས་ཏེ་ཁག་པོ་ཆགས་ཀྱི་ཡོད་རེད། དེ་ཙམ་ལ་ཨ་ནི་ད་ང་ཚོ་འདི་ཕབ་ལེན་བྱས་ལ་དང་པོ་གུ་གལ་ནང་འགྲོ་རེད་བ། གུ་གལ་ནང་འགྲོ་སར་ཆི་བྱེད། ཨ་ནི་འདི་ལ་ག་རེ་བྱེད་དགོས་ལབ་པ་ཡིན་ན་རྒྱ་ཡིག་གི་ཡིན་ཡོང་པའོ་ལབ་ཡ་དེ་ཌའུན་ལོཌ་བྱེད་དགོས་ཀྱི་ཡོད་རེད། ཨོ་ཀེ། སོ་ཡིན་ཡོང་པའོ་ལབ་ཡ་དེ་འདི་རེད། ད་འདི་དེ་ངེད་ཀྱིས་ཏེས་ནས་ཨ་ནི་ཚིག་ད་ག་རང་ཀོ་པི་བྱས་ནས་ཁྱོད་ཚོ་ལ་དེ་འོག་ལ་བཞག་བཞག་ཨོ་ཀེ། ཡིན་ཡོང་པའོ་ལབ་སོང་ང་། དེ་འདི་ནང་འགྲོ། ད་དེ་འདི་ཙམ་པ་ལ་ཡ་ཨ་ནི་ག་རེ་བྱེད་ཀྱི་རེད་ལབ་པ་ཡིན་ན་རེད་བ། མཚམས་མཚམས་འདི་གི་ཝེབ་སའིཊ་དེ་སྒོ་ཕྱེ་གི་མ་རེད། ད་སྒོ་ཕྱེ་མེད་དུས་ཙམ་པ་ལ་ཡ་ཨ་ནི་འདི་གཅིག་ནས་ཨ་ནི་འདི་རེད། ག་རེ་ཟེར་དགོས་རེད། གཅིག་བྱས་ན་ཨ་ནི་སྒོ་བརྒྱབ་ཡོད་པའི་རྟགས་སྟོན་གྱི་ཡོད་རེད། སྒོ་བརྒྱབ་ཡོད་པ་ཡིན་ན་VPN་ཨོན་བྱས་ནས་ཨ་ནི་ཡིན་ཡོང་པའོ་འཚོལ་ན་འགྲིག་རེད་བ། ད་འདི་ནི་མེད་པ་ཡིན་ན་ད་འདི་ལ་ཡིན་ཡོང་པའོ་སའིཊ་མང་པོ་འདུག་གཉིས་པ་ཞིག་འདུག་འདི་ནང་འགྲོ་བཞག་སྟེ། ཨ་ནི་བི་ལོག་ཆགས་ཚར་འདུག་ལབ་ཀྱི་འདུག་ཨ་ནི་བེག་འགྲོ། སའིཊ་གཉིས་པ་དེ་ནང་འགྲོ། བི་ལོག་ཆགས་འདུག་གསུམ་པ་དེ་ནང་འགྲོ། བི་ལོག་ཆགས་འདུག་གནད་འགག་མི་འདུག་ཨ་ནི་ད་ང་ཚོ་VPN་ཨོན་བྱས་རེད་ད། VPN་ཨོན་བྱས། ཁྱོད་ཚོ་VPN་ཡོད་ཀྱི་རེད། སའིཊ་ག་ལ་ཡོད་པ་ཡིན་ན་ཁྱོད་རང་ཚོ་VPN་འདི་ཨོན་བྱས། ཨ་ནི་རང་འཇགས་ཝེབ་སའིཊ་ལ་རྒྱུགས། ཨོ་ཀེ། ད་དེ་ནེཊ་སི་ལོ་འགྲོ་གི་རེད་དོ། ཁ་ཆེར། ཨོ་ཀེ། ད་སླེབས་སོང་ཨ། ད་དེ་དང་ཤོས་དེ་རེད་ད། པའི་ཏུ་དེ་མ་རེད། ཡིན་ཡོང་པའོ་ལབ་ཡ་དེ་10.5་MB་ཆགས་ཤིག་འདུག་ཨ། དེ་དེ་ལི་ལི་ཀ་ཤ་ཙ་ཧི་ལ་ཡི་འདུག་ཨ། དེ་ལ་ཆེ། ད་དེ་ཚང་མ་ཁྲོམ་ནང་ལ་བྱེད་ཀྱི་ཡོད་རེད་ད། ཨོ་ཀེ། ད་ཁ་ཤས་ལ་ཨོབ་ཤན་དེ་སླེབས་སྲིད། ཁ་ཤས་ལ་སླེབས་སྲིད་མ་རེད། གང་ལྟར་དེ་སླེབས་པ་ཡིན་ན་ཌའུན་ལོཌ་བྱེད་དགོས་ཀྱི་ཡོད་རེད། ཨོ་ཀེ། ནི་བིའུ་ཌི་ཊེལ་སི་ད་ར་བ། ཌི་ཊེལ་སི་ཙམ་ལ་ཡང་འདི་ལ་ནི་ཌའུན་ལོཌ་འགྲོ་རྒྱུ་དེ་སྟོན་གྱི་འདུག་ཨ། པར་ཕེཀ། ད་ཌའུན་ལོཌ་ཚར་ཚར་སོང་ཨ། ཌའུན་ལོཌ་ཚར་ཚར་དང་འདི་ལ་མོ་བཱའིལ་ཨེ་སི་སི་ཊེན་ཊི་འདི་ལ་པེ་ཀེཇ་ཨིན་སི་ཊོལ་ལབ་ཞིག་འདུག་ཨ། དེ་གི་ནེམ་དགོས་ཀྱི་ཡོད་རེད། ཨོ་ཀེ། ད་འདི་ལ་ཨིན་སི་ཊོལ་ལབ། ངེས་པར་དུ་སེམས་ལ་བཞག་འདི་ཚང་མ་VPN་ཨོན་བྱས་ནས་བྱེད་ཨ། ད་ཨིན་སི་ཊོ་ལིང་ཤར་འདུག་ཨ། ཕལ་ཆེར་མགྱོགས་པོ་ཚར་ཡི་རེད་བསམ་གྱི་འདུག་ཤུགས་རྒྱབ། ཤུགས་རྒྱབ། ཤུགས་རྒྱབ། ནམ་མདོ་ལ་ནི་འདི་རྒྱ་སྒོ་འདི་ཚོ་ཅ་ལག་འདི་ཚད་བཅད་མི་འདུག་ཨ། Okay, now done. Open. ད་ཨོ་པན་བྱེད་བྱ་བ་རང་ང་ཚོ་སྐབས་དུ་ཨོ་པན་བྱེད། ད་ངེས་པར་དུ་འདི་བེད་སྤྱོད་བཏང་ཙམ་ལ་ཡ་འདི་དགོས་ཀྱི་ཡོད་རེད་ད། ཨོ་ཀེ། ད་འདི་ཐོང་ཡིག་བྱེད་དགོས་ཀྱི་ཡོད་རེད། ཨེ་གྷི་རི་ལབ་ཆོག་ང་ཚོ་ནམ་ཡིན་འོ་འདི་བྱེད་དགོས་ཀྱི་ཡོད་རེད། དང་པོ་ཤོས་དེ། ཨ་ནི་ད་འདི་ཨེ་ལོ་བྱེད་ཤོག་ཨེ་ལོ་བྱེད་ཤོག་འདི་ང་ཚོ་རྙོག་དྲ་ཡོད་དམ་མེད་ལབ་ཡ་འདི་ཧ་གོ་མེད། ད་ཅིག་བྱས་ན་འདི་འདྲའི་བེད་སྤྱོད་བཏང་བས་ན་ཨ་ནི་ཅིག་ཁྱོད་རང་གི་ཁ་པར་ནང་ལ་གསང་བ་འགྲོ་ད་ཅིག་མང་པོ་ཞིག་ཨ་ནི་ཨེབ་འདི་གི་ཁྱེར་འགྲོ་ཡ་འགྲོ་ད་དེ་འདྲའི་ཡོང་གི་ཡོད་དམ་མེད་དེ་འདྲའི་ང་ཡག་པོ་ཧ་གོ་མེད། དེ་ཙམ་པ་ལས་རྣམ་པ་ཚོ་ཨ་ནི་འདི་བེད་སྤྱོད་བཏང་དུས་ཙམ་པ་ལས་ཨ་ནི་ག་རེ་ཟེར་བ་རེད། དེ་འདྲའི་གི་ཉེན་ཁ་དེ་སོ་སོའི་ངོས་ནས་ཨ་ནི་གི་ཁག་ཁྱེར་བྱེད་དགོས་ཀྱི་ཡོད་པ་རེད། ཨོ་ཀེ། ད་འདི་ནང་ལ་ཝེ་ཤིན་དགོས་ཀྱི་ཡོད་ར། ད་ང་ཚོ་ལ་ཝེ་ཤིན་ག་ཐུ་ཝེ་ཤིན་ཝེ་ཤིན་ཝེ་ཤིན་ཡོ་ཤི་ཝེ་ཤིན། ད་འདི་ནང་ལ་ང་ཁ་ཤས་ཁ་ཤས་ཡང་པབ་ཇི་རྒྱ་ནག་རྒྱ་མི་ག་ཅིག་པབ་ཇི་འགྲོ་ད་ཅིག་ཡོད་ཨ། རྒྱ་མི་ད་འདི་ང་ཚོ་རྒྱ་མི་ག་ཅིག་ཨེབ་རྐྱང་རྐྱང་རེད། དེ་ཡིན་ཙམ་པ་ལ་འདི་བེད་སྤྱོད་བཏང་ཙམ་པ་ལ་ངེས་པར་དུ་ཨ་ནི་VPN་ཨོན་བྱས་ནས་བེད་སྤྱོད་བཏང་དགོས་ཀྱི་ཡོད་རེད། ད་འདི་ནང་ལ་ང་ཝི་ཅེཊ་འཚོལ་གྱི་ཡིན། ད་ཝི་ཅེཊ་དེ་གཅིག་བྱས་ན་དུ་བ་ལ་ཡུ་སི་ཡི་རེད། ཁོ་དེ་ཨེབ་སྐད་གྲགས་ཆེན་པོ་འགྲོ་བྱུང་བ་རེད། ཨེ་ཁ་ཏ་ཆ་ཤི་མི་འདུག་ཨ། ད་མེད་པ་ཡིན་ན་ད་ཝེ་ཤིན་ནས་འཚོལ་དགོས་རེད་བ། ཨོ་ཀེ། ལགས་སོ། ད་འདི་ངའི་ཁ་ཅིག་འདི་ནང་ལ་ཝེ་ཤིན་ཡོད་མ་རེད། ད་ཁྱོད་རང་གི་འདི་མོ་བཱའིལ་ནང་ལ་ཝེ་ཤིན་ཡོད་པ་ཡིན་ན་འདི་ཌའུན་ལོཌ་བྱེད་ཐུབ་ཀྱི་མ་རེད། དེ་ཕོ་ཨ་ནི་ཕར་ཕྱོགས་འདི་ནས་སེལ་རོ། ཨ་ནི་གཞི་ནས་ཌའུན་ལོཌ་བྱེད་དགོས་རེད། ཌའུན་ལོཌ་བྱས་པ་ཡིན་ན་ཕར་ཕྱོགས་འདི་ཝར་ཤན་རྙིང་པ་འགྲོ་ཡིན་གྱི་ར། ཀླད་པ་རྙིང་པ་འགྲོ། འདི་གསར་པ་རག་འགྲོ་གི་ར། ཨོ་ཀེ། ད་འདི་ལ་ཡིན་དོ། ཆོས་ལྡན་བྱེད་ཤོར་བ། ད་འགྲོ་བསྡད་ཤིག་གོ། ད་འཁྱམ་འཁྱམ་ཞིག་འགྲོ། ད་འདི་ནང་ལ་གཞན་པ་ག་རེ་ག་རེ་འདུག་ཨོ་ཀེ། ཨེབ་གཞན་པ་ག་རེ་ག་རེ་འདུག་ཅིག་ལྟ་འོ་ར། འདི་ཕར་རང་འཇགས་འགྲོ་ཤོག་འདི་ཕར་རང་འཇགས་འགྲོ་ཤོག་ཨོ་ཀེ། ད་ཌའུན་ལོཌ་ཅིག་ཡོད་དམ་མེད་ལབ་ཆོག་ར། འདི་ལ་ཤར་དགོས། འདི་ལ་འདུག་ཨོབ་ཤན། ཨོ་ཀེ། ཡ་འདི་ངས་ག་དུས་བླུགས་སོང་ནམ་མདོ་ལ་ནི། ད་ཁོ་ཕབ་ལེན་བྱེད་བཅུག་ཨ། ངེས་པར་དུ་VPN་ཨོན་བྱས་ནས་འཛིན་པ་ཞིག་ཡོང་གི་མ་རེད། ད་དེ་ཕབ་ལེན་བྱས་ཏེ། ཅེག་བྱེད་ཀྱི་ཅིག་བྱེད་སྒང་ལ་VPN་དེ་ཨོན་རེད་འདུག་ཨ། ངས་ཁ་ཅིག་སྒང་ལ་ཡིན་པས་ན། རྣམ་པ་ཚོས་སོ་སོ་ཅེག་བྱེད་ཀྱི་བྱེད་ཀྱི་བྱེད་ན་མ་ཤེས་ཡོང་གི་མ་རེད། VPN ཨོན་མེད་པ་ཡིན་ན་ཁྱོད་འདི་ནེཊ་འདི་ནི་མ་འགྲོ་དེ་ཙམ་པ་ཧབ་ཏུ་མེད་ལ་དགའ་དགའ་འགྲོ་གི་རེད་ཁོ་ར། ཨོ་ཀེ། དེ་ཙམ་པ་VPN་འདི་སྒོ་བརྒྱབ་པའི་རྟགས་སྟོན་གྱི་རེད། ཡང་མིན་ན་ནེཊ་ཡག་པོ་མེད་རེད། ད་ང་འདི་WiFi་སྒང་ལ་བྱེད་ཀྱི་ཡོད་པ་སོང་ཙང་དེ་མགྱོགས་པོ་འགྲོ་ཞིག་འདུག་ཨ། ཊོ་ཊལ་MB་ག་ཚོད་འདུག 184་འདུག་ད་ང་130་ནང་ལ་སླེབས་ཚར་སོང་ཨ། ཡབ། 100་ཚར་སོང་ཨ། ད་འདི་ཚར་དུས་ཙམ་པ་ལ་ཡ་100་ཚར་ཙམ་པ་ད་ཨན་ཀྲང་ལ་ཡ་འདི་སླེབས་འདུག་ཨ། ཡི་གེ་སྔོན་པོ་འདི། འདི་ཡི་ནེམ་དར་བ་ག་རེ་ཤར་གྱི་འདུག་རི་ཨེག་ཤན་ཡོད་མ་རེད། ཅི་གང་ཤར་གྱི་མི་འདུག་ཨ། ཡང་བསྐྱར་ཞིག་ནེམ་དགོས་ར། ཨན་ཀྲང་ལ་ཡ་འདི། ཨ་ཧ། ཤར་གྱི་མི་འདུག་ཨ། ད་འདི་མ་ཤར་ཙམ་པ་ལམ་སང་ག་པར་འགྲོ་དགོས་རེད་ལབ་ན་འདི་ཡ་སྒོ་རྒྱག་ཤོག་ཨ་ནི་སོ་སོ་ཅིག་མོ་བཱིལ་ག་ཅིག་ཕའིལ་སི་ཡོད་ཨ། མོ་བཱིལ་ནང་ལོགས་ལ་ཕའིལ་སི་ལབ་ཡ་ཅིག་ཡོད་ཨ། སོ་སོ་མོ་བཱིལ་ཨེབ། ད་འདི་འཚོལ་དགོས་ཡོད་རེད། ཨོ་ཀེ། ཕའིལ་སི། ད་ངས་མའི་ཕའིལ་སི་ལབ་དེ་སླེབས་སོང་ཨ། འདི་ནང་ལ་འགྲོ། ཨ་ནི་འདི་འགྲོ། ཨ་ནི་འདི་ནང་སོ་རི་འདི་ནང་ལོགས་ནི་APK་ལབ་དེ་འགྲོ་དགོས་ཡོད་རེད། APK་ལབ་དེ། APK་ལབ་དེ་འགྲོ། ད་འདི་ནང་ལོགས་ཝི་ཅེཊ་ག་དུ་འཚོལ་ད་ར། མའི་ཀྲོ་མེ་སེ་ཇི་ཕལ་ཆེར་འདི་ཡིན་གྱི་རེད། ཨོ་ཀེ་དེ་འདུག་ཨ། ཨོ་ཀེ་ད་འདི་ཕོལ་ཌར་ཚང་མ་ད་ལྟ་ཁྱོད་ཀྱིས་ཨ་ནི་ཨེབ་དེ་འདྲ་ཌའུན་ལོཌ་བྱེད་ཀྱི་ཚང་མ་འདི་ནང་ལ་ཤར་གྱི་ཡོད་རེད། ཨོ་ཀེ། APK་ལབ་དེ་འགྲོ་དང་དོ་ཡིན་རེད་དོ། གཞན་པ་ག་རེ་ག་རེ་ཌའུན་ལོཌ་བྱེད་ཤེས་ཀྱི་འདི་འདྲ་མི་འདུག་ཨོ་ཀེ། སོ་མའི་ཀྲོ་མེ་སེ་ཇི་ལབ་དེ་སྒང་ལ་ནེམ། འདི་ནང་ཝི་ཅེཊ་འདུག་ཝི་ཅེཊ་སྒང་ལ་ནེམ། ག་རེ་ཤར་གྱི་འདུག་འདི་ལ་པེ་ཀེ་ཇི་ད་འདི་པེ་ཀེ་ཇི་ཨིན་སི་ཊོ་ལར་ལབ་ཞིག་འདུག་འདི་གདམ་དགོས་ཀྱི་ཡོད། ད་འདི་ལ་ཕའིལ་ཁྱོད་རང་ནི་ཨོ་པན་བྱེད་ཐུབ་ནི་གི་ཕའིལ་འདྲ་མི་འདྲ་ཨེབ་འདྲ་མི་འདྲ་ལས་སྲིད་རེད། ཡིན་ནའི་པེ་ཀེ་ཇི་ཨིན་སི་ཊོ་ལར་ལབ་ཡ་འདི་ཨ་ནི་ཨོལ་ཝེ་སི་དེ་ཤོག་ཨ་ནི་ད་ག་རེ་ཨ་ནི་ཨིན་སི་ཊོལ་བྱེད། ད་ཨིན་སི་ཊོལ། ཨོ་ཁེ། ད་དེ་ལས་ཀ་བྱེད་ཞུ་བར་ལ་ང་ཚོ་ལས་ཀ་གཞན་པ་ཞིག་བྱེད་རོགས། ད་དེ་རྟག་པར་རེ་ཤེས་འགྲོ་ཤར་དེ་རིང་རྙོག་དྲ་ཚ་བོ་ཞུ་བར་དེ་ཚོ་ཚང་མ་མར་ཨོཕ་བྱེད་ཞུ་རོགས། སེབ་བྱེད་ཞུ་རོགས། ཨོ་ཁེ། ད་དེ་གཅིག་དགོས་ཡ་རེད་ད། ཤུགས་རྒྱབ། ཨོ་ཁེ། པར་ཕེཀ་ཚར་སོང་ཨ། ཨ་ནི་ཨོ་པན་ཅིག་བྱེད་ད་ད། ནའི་སི། ད་ང་ཚོ་ཀོན་ཊེན་སླེབས་ཚར་སོང་ཨ། འོ་འདུག་སེ་ཨ་ནི་ལོག་ཨིན་བྱེད། སོ་སོ་ག་ཅིག་མང་པོ་བྱས་པས་ན་དེ་ཚོ་ལོག་ཨིན་བྱེད། ཨ་ནི་ད་ག་རང་ཨ་ནི་བེད་སྤྱོད་བཏང་ཐུབ་ཀྱི་ཡོད་ཡིན་པ་རེད། ཡིན་ནའང་བེད་སྤྱོད་བཏང་ཡ་ལ་ཡིན་གཅིག་མིན་གཅིག་ག་རེ་དགོས་ཀྱི་ཡོད་རེད། VPN་དེ་ཨོན་བྱེད་དགོས་ཀྱི་ཡོད་རེད་ད། ཨོ་ཁེ། ད་ངས་ག་ཅིག་ཨེབ་གཉིས་ཌའུན་ལོཌ་བྱེད་རྒྱུ་དེ་བསྡད་འདུག་ཨ། འདུག་སེ་བྱས་ནས་རེད། ཨ་ནི་ད་དེ་རྣམ་པ་ཚོ་ཐུགས་ཕན་གསོས་པའི་རེ་བ་ཡོད། ཨ་ནི་བཀྲ་ཤིས་བདེ་ལེགས། ད་ཁ་དྲོ། པར་ཕེཀ།